མ་ལོ་ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། A very good morning. Sunny Austria. དེ་བ་ལས་དེ་ད་ཡང་ལས་ཀར་འགྲོ་གི་རེད། ཨ་ནི་དེ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། འདིའི་གི་ཆ་ལ་གནས་ཚུལ་ཚ་པོ་ཚ་པོ་འདི་ང་ཚོ་བོད་རྒྱལ་ལོ་ར་བདེན་པ་རྒྱལ་ལོ་གི་མི་སྣ་གཅིག་ད་ལྟ་རྒྱ་གར་ལ་ཕེབས་བསྡད་ཡོད་རེད། བསྟན་འཛིན་ཕི་རི་ཌམ་ལུང་རྟོགས། འདི་གི་གཟི་བརྗིད་ཁོ་ར་རེད་ཤག་ལ། ད་ཁ་སང་དེ་བ་ལ་ལྡི་ལི་ལ་ཡིན་ན་འོ་ང་ཚོའི་གི་བོད་མི་མང་སྤྱི་འཐུས་ཁོ་བློ་བཟང་ཕན་བདེ་མཆོག་མཉམ་པོ་ཨ་ནི་སྐུ་པར་བསྐྲུན་རྒྱུ་གི་དེ་འདྲ་བྱས་ནས་དཔེ་དགའ་བོ་བྱུང་། དེ་ནས་ང་ཚོའི་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་མཉམ་དུ་སྐུ་པར་བྱས། དེ་ནས་ཁ་སང་ང་ཚོའི་གི་ཚེ་ལྷ་མོ་ཡ་ཚེ་ལྷ་མོ། འོ་དེ་མཉམ་དུ་སྐུ་པར་བྱས། ད་ད་ལྟ་མེས་རྒྱལ་རྒྱ་གར་ལྷོ་ཕྱོགས་ལ་ཕེབས་ཏེ་ཤག་ཁོ་རང་ག་བ་ལ་ཕེབས་པ་ཡིན་ནའི་མི་ཚང་མས་ཀྱི་དགའ་བོ་གནང་གི་འདུག་ག་རེ་བྱས་ལབ་ན་ཁ་ནས་བཤད་རྒྱུ་དེ་བདེན་པ་བཤད་འགྲོ་དགོས་ར། ཨ་ནི་སེམས་པ་གཏིང་ལ་བདེན་པ་དགའ་མཁན་ཚང་མ་ལོ་ཨ་ནི་བདེན་པ་བཤད་མཁན་ལ་དགའ་བོ་བྱེད་ཀྱི་འདུག་འོ་འདི་གི་ཡག་པོ་འདུག་ཞུ་ཡ་ཡིན། ད་ངས་ཁ་སང་སྐད་ཆ་གཅིག་དྲན་པ་བྱས་དེ་འདི་རེད། ད་ལྟ་རྒྱ་གར་ལ་ང་རང་ཚོའི་གི་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་མཆོག་རྡ་རམ་ས་ལ་མཇལ་འཕྲད་བྱུང་ཡས་དེ་དཔེ་དགའ་བོ་བྱུང་ར། ཨ་ནི་ང་འདིའི་ཐོག་ལ་ངེད་ཀྱིས་ཞུས་མི་འདུག་ང་རང་གིས་ཐད་གཏོང་ནང་གཅིག་ལྟ་བྱས་པ། དེ་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཇལ་བ་དེ་ངེད་ཀྱིས་ཞུས་མི་འདུག་དེ་ནས་གཅིག་དེ་ཡིན་ད་ལྟ་ཆུ་བཞི་སྒང་དྲུག་ལ་ནི་ད་ལྟ་ལྟད་མོ་གསར་པ་ཞིག་ཐོན་འདུག་དེའི་གི་མུ་བི་པྲོ་ཌིའུ་སར་ར། རྒྱབ་ལ་ཚང་དཔལ་འབྱོར་གྱི་རྒྱབ་སྐྱོར་གནང་མཁན་རྡོ་རྗེ་བདེ་བ་ཚང་ཁོང་མཇལ་འཕྲད་བྱུང་སོང་ལབ་ནས་དེ་ཞུ་དུས་ཙམ་པ་ལ་ཨ་ནི་ཆེ་ཤག་བྱས་ཙང་རྣམ་པ་ཚོ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡིན་ར། རྒྱ་གར་ནས་མར་སླེབས་ཆེ་བ་དང་ཡང་ཕར་འགྲོ་སྙིང་བྲོ་ཡ་འགྲོ་འདྲ་མི་འདུག་རྒྱ་གར་ལ་དེ་ས་གནས་དེ་འདྲ་རྩ་ཆེན་པོ་ར། ཨ་ནི་ཡིན་ན་ཡང་ད་ཡང་གཅིག་འགྲོ་བསྡད་འདུག་ག་རེ། བོད་གཞུང་གི་བང་མཛོད་ནས་དངུལ་རྐུ་མ་བརྒྱབ་མཁན། ཐ་ན་གུང་ཁྲན་ཞྭ་ར་མི་མང་གི་གཏེར་དཔོན་གཅིག་ཨ་རི་ལ་བསྡད་མཁན་གྱི་ཚེ་བརྟན་ནག་རིལ་ལབ་མཁན་མི་གཅིག་འདུག་ལབ་ཀྱི་འདུག་འོ་འདི་གི་སྐད་ཆ་ཆོ་མེད་ཀྱི་དེ་འདྲ་བཤད་བསྡད་ཤག་ད་ལྟ་སྐད་ཆ་ག་རེ་འགྲོ་བསྡད་ཡོད་རེད། ཆོས་བརྒྱུད་སྤྱི་འཐུས་མོ་གོ་ལ་ཞིག་མི་འདུག་རྒྱབ་ལ་ཀུན་སློང་དངོས་གནས་དེ་ག་རེ་རེད། བོད་ཀྱི་ཆོས་དེ་མོ་གོ་ལ་གོ་ད། ཆོས་རྩ་མེད་བཏང་ཡ། ཀླ་ཀློ་གི་ལས་ཀ་དེ་ཁྱོད་ཀྱིས་སྒྲུབ་ནས་བསྡད་འདུག་སྒང་ནས་ཅོ་སྤེན་ཚེ་གིས་གཅིག་བྱས་ཡ་སྐྱུག་མ་སྐྱུག་སྟོ་ཆ་ཆེ། གོང་ས་མཆོག་གིས་ཕྱག་དབང་གནང་དུས་གཟིགས་སེ་ཀོ་ཀ་ལ་ལེགས་ལེགས་ལ་ནི་རག་སོ། ཨོ། ག་ཚོད་མང་པོ་ག་ཚོད་འཕག་འཚག་རྒྱག་ནས་འགྲོ་ག་བྱེད་ནས། གོང་ས་མཆོག་མཇལ་གྱི་གོ་སྐབས་འདི་ག་རེ་གི་ཐོག་ནས་རག་པ་ཡིན་ན་ཡང་། གོང་ས་མཆོག་ལ་ཐུགས་སེམས་སྤྲོ་བོ་ཡོང་བའི་གི་ཚོར་སྣང་འདི་ངེད་ཀྱིས་བརྗེད་ཐུབ་མི་འདུག་སྐུ་པར་ཡིན་ནའི་རེད། བི་ཌིའོ་ཡིན་ནའི་རེད། ད་ཨུ་ཚུགས་བརྒྱབ་ནས་འགྲོ་ག་བྱེད་ཡིན་རྒྱུ་འགྲོ་ཡ་དེ་ག་རེད། མི་མང་གི་མདུན་ལ་གོང་ས་མཆོག་མཉམ་དུ་མཇལ་འཕྲད་ཞུ་ཡས་ཀྱི་གོ་སྐབས་འདྲ་བོ་ཡག་པོ་ཡོད་དོ་དོ། དམིགས་བསལ་ཞུ་ཡོད་དོ་དོ། མཐའ་མ་དེ་ལ་མགོ་ལ་བཀག་རག་གི་འདུག་ཨ། ལྟོ་སྐྱོ་བོ་རེད་ལ་ཡིན་པ། ག་བ་འགྲོ་ནས་ར་སི་དེ། རྙོག་དྲ་རྐྱང་རྐྱང་བསླངས་ཏེ། ད་ཁྱོད་ཀྱིས་ག་ལབ་དགོས་རེད། ལས་ཀ་ནག་པོ་བྱེད་མཁན་གཅིག་ཚེ་བརྟན་ནག་རིལ་ལབ་མཁན་དེ་དང་གཅིག་ཧྥ་རན་སི་ལ་བསྡད་མཁན་གྱི་མུར་ཏོ་བསྟན་དགྲ་དེ་བྱས། མདོག་ཉེས་པིའུ་རྐུབ་འདྲ་བོ་བྱས་ཨ། ཨོ་དེ་ཚོ་དེ། ཆོས་བརྒྱུད་སྤྱི་འཐུས་མོ་གོ་ལགས་བྱེད་དུ་ཨ། ཁ་རྒྱག་ག་ལ། སུ་རྒྱག་གི་དེ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ག་བ་ལ་ཕེབས་པ་ཡིན་ནའི། མི་ཚང་མས་ཀྱི་གུས་ཞབས་བྱེད་ས། ཡིད་ཆེས་བྱེད་ས། དད་པ་བྱེད་ས། ཆབ་སྲིད་ཀྱི་ཐོག་ནས་ཡིད་ཆེས་བྱེད་ས་ཡིན་དུས། དར་ནག་གུང་ཁྲན་ཞྭ་ར་མི་མང་གིས་དར་ནག་ཚང་དེ་ཚོ་སྙིང་ལ་ཟུག་རྒྱག་ཡོད་ས་ར། ལྡོག་ཀྱོག་རེད་ལ་ཡིན། ད་དེ་འདྲ་མ་འདྲ་བཤད་མ་བསྡད། ཁྱེད་ཚོ་ལས་འགུལ་ག་རེ་མོ་ག་རེ་བྱས་ནས་ཁྱེད་ཚོ་ལས་འགུལ་ལ་ལེགས་གྲུབ་ཡོང་ཡ་ཡོད་མ་རེད། མཐའ་མ་ཁྱེད་ཚོ་གྲོད་ཁོག་རྒྱག་ཡའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་པ་དེ་ཧ་གོ་ཚར། ད་ཁྱེད་ཚོ་གཞན་པ་ནི་འཇོན་གྱི་མི་འདུག་ཨ། ག་བ་ག་ས་ནས་རྐུ་མ་རྒྱབ། སྐྱག་རྫུན་བཤད། ཧམ་པ་བཤད། ལས་ཀ་འཇོན་མེད་པ་ཁྱེད་ཚོ་དཀྲུག་ཤིང་རྒྱག་ཡ་མ་གཏོགས། བོད་ཀྱི་བསྟན་པ་ཆབ་སྲིད་གཏོར་བཤིག་བཏང་ཡ་མ་གཏོགས་འཇོན་ཡ་མི་འདུག་ཨ། ད་ཡང་ད་ལྟ་ལས་འགུལ་ལས་འགུལ་ལབ་ནས་ཅིག་སྐད་ཆ་འདྲ་བོ་ཅིག་བཤད་བསྡད་ག་བྱས། ག་རེ་མཚན་རྟགས་དོན་གྲུབ། སྐྱག་པའི་མཚན་རྟགས་དོན་གྲུབ། ཡ་ཡ། ད་ལས་ཀ་ལས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་རྒྱལ་ལོ།